ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཧ་ལས་པའི་ཡག་པོ་ཆགས་འདུག་གི། ངས་དགའ་པོ་ཞེ་པོ་ཅིག་བྱུང་། སྐྱབས་རྗེ་གནང་ཉེ། ཝ། ཐུགས་རྗེ་གནང་། ལྟད་མོ་ཆུང་ཞེ་པོ་ཅིག་ཡག་པོ་ཞེ་པོ་བཟོས་གནང་ཤག་ཁྱེད་ཡང་འདི་སྡིངས་ཆའི་སྒང་འཁྲབ་ཐུབ་པ་དེ་ང་ཚོ་མང་ཚོགས་སྒྱུ་རྩལ་ཁང་། རྒན་ལགས་ལྷ་མོ་ཆེད་ལས་ཡིན་ནམ་ནོ་ཡང་ན། རེད་ལ། ཆེད་ལས་རེད། ཆེད་ལས་བྱས་བྱས་ང་ལྷ་མོ་སྦྱངས་བྱས་བྱས་ལོ་23ཙམ་ཞིག་འགྲོ་འགྲོ་བྱེད་ཀྱི་ལ། ང་ཚོ་ཆུང་དུས་ནས་རྦད་དེ་ལྷ་མོའི་གི་དེ་སྒྱུ་རྩལ་དེ་སྦྱོང་བརྡར་བྱས་བྱས་བསྡད་རེད། ཨ་ནི་དེ་རིང་ད་བོད་ཀྱི་ང་ཚོའི་གི་བྱིས་པའི་གི་དེ་སྐབས་དང་པོ་རེད། སྐབས་དང་པོ་ད་ཨེ་འདྲས་བྱིས་པས་ཨེ་འདྲས་འཁྲབ་པ་དེ་དེ་སྔོན་2023ལོ་གི་ཞོ་སྟོན་སྐུ་དུས་སྐབས་དང་པོ་འཁྲབ་པ་རེད། སྐབས་དང་པོ་ དེ་དུས་ད། གཟིགས་མོ་བ་ལྷན་རྒྱས་སླར་ཡང་འཚམས་འདྲི་ཞུ་གི་ཡོད། ཨ་ནི་མདང་དགོང་རྣམ་པ་ཚོ་ལ་དེ་ནས་མ་ཞོ་སྟོན་གྱི་ཨ་ནི་ག་ཞུ་རེད་ངོ་སྤྲོད་ཁྱུག་ཙམ་ཅིག་ཞུས་པའི་ཁུལ་ཡིན། ཨ་ནི་ཞོ་སྟོན་ཞོ་སྟོན་ཟེར་བྱས་བྱས་མདོར་ན་ཨ་ནི་གསོལ་ཞོའི་སྟོན་མོ་ཟེར་བྱས་བྱས་ཨ་ནི་དུས་ཆེན་འདིའི་བཏང་ལུགས་བཏང་ཚུལ་དེ་ཉི་མ་དང་པོ་དེ་ཨ་ནི་དཔལ་ལྡན་འབྲས་སྤུངས་དགོན་པ་གཟིགས་འབུལ་དེ་ཕུལ་ན་གི་གུ་བཀྲམ་ན་དེ་ན་དེ་སང་ཉིན་དེ་ནས་བྱས་བྱས་ཨ་ནི་ནོར་བུ་གླིང་ཁའི་ནང་ལ་དུས་ཡུན་བདུན་ཕྲག་གཅིག་གི་ཨ་ནི་ལྷ་མོ་འཁྲབ་སྟོན་གནང་གི་འདུག་ཨ། ལྷ་མོ་དེ་ཉི་མ་རེ་རེ་ལ་གཞུང་རེ་རེ་བྱས་བྱས་ཨ་ནི་རྒྱ་ཆེའི་མང་ཚོགས་ཨ་ནི་གསོལ་ཞོ་མཆོད་ཀྱིན་མཆོད་ཀྱིན་གཟིགས་མོ་གཟིགས་ཀྱིན་གཟིགས་ཀྱིན་ཞོ་སྟོན་གྱི་དང་པོ་ཡོང་ཁུངས་དེ་ཨ་ནི་ཆོས་ཕྱོགས་དང་འབྲེལ་བཞག་ལས་ཕྱིས་སུ་སྡེ་པ་གཞུང་གི་དུས་ཆེན་ཆེ་ཤོས་ཅིག་བརྩི་གནང་གི་འདུག་ཨ། གཞུང་ཞབས་དང་དཔོན་རིགས་རྣམ་པ་ཚོ་ལ་གུང་སེང་བཏང་ན་མང་ཚོགས་མང་པོས་དེ་ནང་མཉམ་ཞུགས་གནང་། ཨ་ནི་རིམ་པས་དུ་གི་ངོ་བོ་ཁོ་རང་བསྒྱུར་བྱས་ཨ་ནི་དེ་མི་དམངས་རང་བཞིན་ལྡན་པའི་དུས་ཆེན་ཅིག་ཆགས་ཀྱི་འདུག་ཨ། བྱས་ན་ལྷ་མོའི་འབྱུང་ཁུངས་དེ་ཁྱུག་ཙམ་ཅིག་ཞུས་པ་ཡིན་ན། ད་ག་འདྲས་ཞུས་ན་དགའ་ཡོད་ན། དུས་རབས་15་16ནང་ལ་ནུབ་ཕྱོགས་ད་དམིགས་བསལ་ཡུ་རོབ་ནང་ལ་རེ་ནེ་སན་སི་ཟེར་གྱི་དུས་ཚོད་ཅིག་བྱུང་བ་རེད་བ། ད་དུས་དེའི་ནང་ལ་ཨ་ནི་མཁས་པ་མང་པོ་ཞེ་པོ་ཅིག་ཐོན་ཡག་གི་དུས་ཚོད་ཅིག་བྱུང་བ་རེད། དཔེ་ཆ་བཞག་ན་ལི་ནར་ཌོ་ཌ་ཝིན་ཆི་ཞུ་ཡ་དེ་འདྲས། མའི་ཀལ་ཨན་ཇེ་ལོ་ཞུ་ཡ་དེ་འདྲས། ད་ཁོང་རྣམ་ཚོ་ད་དཔེ་དེ་ཕྱོགས་གང་ཅིའི་ཐོག་ལ་མཁས་པ་ཞེ་པོ་དེ་འདྲས་བྱུང་བ་རེད། ད་ང་རང་ངོས་ནས་བྱས་པ་ཡིན་ན་བོད་ལ་ཨ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོ་དེ་ཨ་ནི་དུས་རབས་ད་14རེད། ཁོང་རྣམ་ཚོ་ལས་སྔ་བྱུང་བ་རེད་བ། བྱས་ནས་ད་དཔེ་དེ་དངོས་གནས་ད་དཔེ་དེ་ཁྱད་དུ་འཕགས་པ་འདི་གང་ཅིའི་ཐོག་ལ་བཟོ་རིག་པ། གསོ་བ་རིག་པ། རྩོམ་རིག་དང་སྒྱུ་རྩལ་དང་གཞས་ཞབས་བྲོ་བག་ཆ། དེ་ནང་བཞིན་གཏེར་སྟོན་ཡག་ལྕགས་བཟོ་ཡག་ཟམ་པ་རྒྱབ་ཡག་ཟེར་ལས་སླ་པོ་ཅིག་མ་རེད་བ། ད་དེ་བ་ལ་དངོས་གནས་སི་ཝིལ་ཨིན་ཇི་ནི་ཡར་ཟེར་བ་རེད་བ། དེ་ལས་ལྷག་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། ཨ་ནི་སྒོམ་སྒྲུབ་སྒང་ལ་ནི་ཨ་གངས་ཅན་ལྗོངས་ཀྱི་རྩེར་སོན་རེད་ཟེར་ན་ཨ་ནི་ཐལ་དྲགས་ཡོད་ཀྱི་མ་རེད་བསམ་གི། ང་ཚོ་གངས་ཅན་ལྗོངས་ལ་ཨ་ནི་གཅིག་ཁོ་ན་མ་གཞི་གཉིས་སུ་མེད་པའི་རེ་ནེ་སན་མེན་མཁས་པ་ཆེན་པོ་དེ་འདྲས་ཅིག་བྱུང་ཤག་རྣམ་པ་ཚོ་མཁྱེན་གསལ་རེད། ང་ཚོ་བོད་དེ་འཛམ་བུ་གླིང་གི་ཆུའི་བང་མཛོད་རེད་གསུང་གི་ཡོད་རེད་བ། ང་ཚོའི་མཐའ་འཁོར་ལ་ཨ་ནི་རི་དང་རོང་དང་ཨ་ནི་ཆུ་དང་གཙང་པོ་མང་པོ་བྱས། སྔ་མོ་ཡུལ་དང་ཡུལ་ལུང་པ་དང་ལུང་པ་ཆུའི་སྒང་གི་འགྲིམ་འགྲུལ་དེ་ཨ་ནི་གཙོ་བོ་ཀོ་དང་གྲུ་ལ་བརྟེན་གྱི་ཡོད་པ་རེད། དམིགས་བསལ་དབྱར་ཁ་ཆར་ཆུ་འབེལ་པོ་བྱས་ཨ་ནི་གཙང་པོའི་ཆུ་ཆེན་པོ་ཆགས་དུས་མི་དང་སེམས་ཅན་མང་པོའི་སྲོག་ཨ་ནི་གཙང་པོའི་སྒང་ལ་ཤོར་བ་རེད་གསུངས་པ་རེད། དམངས་ཁྲོད་ཀྱི་གསུང་སྲོལ་བྱས་པ་ཡིན་ན་ཨ་ནི་ཉི་མ་གཅིག་ཐང་སྟོང་རྒྱལ་པོ་ལྷ་སར་ཕེབས་དུས་ཨ་ནི་སྐྱིད་ཆུའི་སྒང་ལ་གཉན་པོ་ལགས་གཅིག་གིས་གྲུ་འདེད་ཡག་གི་གླ་ཏོག་ཙམ་ཅིག་མ་ཚང་བའི་དོན་དག་ལ་ཨ་ནི་ཁ་རྡུང་བཏང་། དེ་མ་ཟད་ཉེས་རྡུང་བཏང་བ་ཅིག་གཟིགས་པ་རེད། ཨ་ནི་དེ་ནས་ཐང་སྟོང་རྒྱལ་པོ་སྙིང་རྗེ་ཚད་མེད་སྐྱེས་གནང་བྱས་ཨ་ནི་ཁོ་རང་མནའ་སྐྱེལ་བྱས་ད་ཡིན་གཅིག་མིན་གཅིག་ཨ་ནི་ང་ཆུ་འདིའི་སྒང་ལ་ཟམ་པ་ཅིག་བརྒྱབ་བྱས་ཨ་ནི་མང་ཚོགས་མི་ངན་གྱི་གདུག་རྩུབ་དང་ཨ་ནི་ཆུའི་འཇིགས་པ་ནས་ཐར་པ་བྱེད་ཀྱི་ཡིན་ཟེར་དེ་འདྲས་ཟེར་དབུ་མནའ་བཞེས་པ་རེད་གསུངས་པ་རེད། ཟམ་པ་སྐྱོན་ཡག་ལ་ཨ་ནི་རྡོ་དང་ཤིང་དང་ལྕགས་དང་རྒྱུ་ཆ་དགོས་པ་རེད། དེ་ག་སྒྲུབ་ཡག་ལ་དངུལ་དགོས་པ་རེད། ཨ་ནི་དེ་ལས་ལྷག་པ་ཟམ་པ་རྒྱབ་མཁན་གྱི་མི་དགོས་པ་རེད། གྲུབ་ཐོབ་ཐང་སྟོང་རྒྱལ་པོས་དེ་གའི་ཐུགས་ལ་བཞེས་བྱས་ཨ་ནི་ལྕོག་པོ་རིའི་སྒང་ལ་སྒོམ་སྒྲུབ་ལོ་དྲུག་ལྷག་ཙམ་གནང་བྱས་ རྗེས་ལ་ཐང་སྟོང་རྒྱལ་པོ་ག་ས་ག་ལ་སློང་མོ་སྐྱོན་ག་ཕེབས་ཤག་ཉེ་ལ་མི་ཆེན་དཔོན་ཆེན་རྣམ་པ་ཚོ་ལ་སློང་། དེ་ནས་འབངས་མང་ཚོགས་ལ་སློང་ན་གསུང་ཡ་བྱས་པ་ཡིན་ན། ཨ་ནི་བར་སྐོར་ནང་ལ་ཞིག་ད་ཁོ་རང་ཧ་ཡང་ཟངས་ལྕགས་དེ་གའི་ཁོ་རང་མགུལ་ལ་བཞེས་བྱས་བྱས་ཨ་ནི་སློང་མོ་སྐྱོན་བྱས་བཞུགས་དགོས་རེད་གསུངས་པ་རེད། དེ་ནས་ད་ཁོ་རང་ཐབས་ཤེས་ཡག་ཤོས་ཅིག་ག་རེ་བྱུང་འདུག་ཞུས་པ་ཡིན་ན། ལྷོ་ཁ་འཕྱོངས་རྒྱས་ཡུལ་ལ་ཨ་ནི་བུ་མོ་སྤུན་བདུན། ཁོ་རང་ཚོ་གཟུགས་མཛེས་པོ་ཡོད་པས་མ་ཚད་གསུང་ཧ་ཅང་སྙན་པོ་བྱས་བྱས་ཨ་ནི་ལུང་པའི་ནང་ལ་སྐད་གྲགས་ཡོད་རེད་གསུངས་པ་རེད། ཐང་སྟོང་རྒྱལ་པོས་འདི་མཁྱེན་པའི་རྗེས་ལ་ཨ་ནི་འཕྱོངས་རྒྱས་ལ་ཕེབས་བྱས་བུ་མོ་སྤུན་བདུན་བྱས་བྱས་ལྷ་མོ་ཚོགས་པ་ཅིག་བཙུགས་གནང་ཤག་ཁོ་རང་ཚོ་འཁྲབ་ཆས་ཁྲ་ཁྲ་སིལ་སིལ་དེ་འདྲ་གཡོགས་ན། ཨ་ནི་ཞལ་རས་ལ་དཀར་དཀར་དམར་དམར་དེ་འདྲ་བྱུགས་ན། སྐབས་རེ་འབག་མཆོད། དང་ཐོག་བུ་མོ་བདུན་ནང་ནས་བུ་མོ་བཞིས་ཨ་ནི་ལྷ་མོ་འཁྲབ་ན། བུ་མོ་གཅིག་གིས་རྔོན་པ་འཁྲབ་ན། ཨ་ནི་གཉིས་ཀས་རྔ་དང་ཨ་ནི་བུ་ཆེན་དེ་འདྲ་བརྡུངས་ན། ཨ་ནི་ཁོ་རང་སོ་སོས་རྔ་བརྡུང་བག་ཙེ་བཏང་དེ་འདྲ་གནང་གི་ཡོད་རེད་གསུངས་པ་རེད། ཨ་ནི་རྒྱ་ཆེའི་མང་ཚོགས་ཀྱིས་ཨ་ནི་སྒྱུ་རྩལ་དེ་ཧ་ཅང་མཉེས་པོ་གནང་བྱས་ཨ་ནི་སྟེང་གི་ལྷ་མོ་ཨ་ནི་མི་ཡུལ་ལ་ཕེབས་ཤག་ཟེར་དེ་འདྲ་གསུང་གི་ཡོད་རེད་གསུངས་པ་རེད། ལྷག་པར་དུ་ཁོ་རང་ཚོའི་ཐང་སྟོང་རྒྱལ་པོའི་འཆར་གཞི་དེ་གསན་ཚར་བའི་རྗེས་ལ། ནང་གི་གསེར་དངུལ་ཟངས་ལྕགས་ག་ཚད་བཏོན་ཐུབ་པ་བཏོན་ན། འདི་མ་ཟད། ཟམ་པ་སྐྱོན་ཡག་གི་ངལ་རྩོལ་ནང་ལ་ཚ་ཚ་འུར་འུར་ངང་ནས་བཞུགས་པ་རེད། ལྷོ་ཁ་དང་འཕྱོངས་རྒྱས་ཁུལ་ལ་ཨ་ནི་བུ་མོ་ཨ་ཅེ་གསུང་གི་ཡོད་པ་འདྲ་འདུག་ཨ། བྱས་ཙང་ཨ་ནི་ཕྱིས་སུ་ཨ་ཅེ་ལྷ་མོ་ཨ་ཅེ་ལྷ་མོ་གསུང་ཡག་གི་གསུང་སྲོལ་དེ་དེ་ནས་ཡོང་པ་འདྲ། ལོ་རྒྱུས་ཀྱི་དེབ་དེ་ནང་ལ་གསུང་ཡག་བྱས་པ་ཡིན་ན་ཐང་སྟོང་རྒྱལ་པོས་ཨ་ནི་ལྕགས་དེ་ཚོ་གཙོ་བོ་ད་ཀོང་པོ་ནས་འདོན་གནང་གི་ཡོད་རེད་གསུངས་པ་རེད། ཨ་ནི་དེ་དུས་ཀྱི་ལག་རྩལ་གྱི་ཚད་གཞི་དེ་ག་པར་སླེབས་ཡོད་རེད་ཞུས་པ་ཡིན་ན་ལྕགས་དེ་ཚོ་བཙའ་རྒྱབ་ཡག་ཡོད་མ་རེད་གསུངས་པ་རེད། གང་ལྟར་ཐང་སྟོང་རྒྱལ་པོའི་སྐུ་ཚེའི་ནང་ལ་ཟམ་པ་108བསྐྱོན་ཡོད་རེད་གསུངས་པ་རེད། དེའི་ནང་ནས་ལྕགས་ཀྱི་ཟམ་པ་58དང་ཨ་ནི་ཤིང་གི་ཟམ་པ་60དང་ཨ་ནི་ཀོ་བ་དང་གྲུ་དང་དེ་འདྲ་བཟོས་གནང་བ་རེད་གསུངས་པ་རེད། དེ་ཤག་ང་ཚོ་དངོས་སུ་མཇལ་ཡག་ཡོད་པའི་ཟམ་པ་ད་དུང་15 16ཙམ་ཅིག་ཡོད་རེད་གསུངས་པ་རེད། དེའི་ནང་ནས་ཁ་ཤས་ད་དུང་མུ་མཐུད་ནས་བེད་སྤྱོད་བཏང་གནང་གི་ཡོད་རེད། གྲུབ་ཐོབ་ཐང་སྟོང་རྒྱལ་པོས་ཟམ་པ་སྐྱོན་ཡག་གི་བྱ་གཞག་དེ་བརྒྱུད་ནས་ཨ་ནི་དེའི་སྐབས་ཀྱི་མང་ཚོགས་ལ་འགྲིམ་འགྲུལ་སྒང་ལ་བསམ་གྱིས་མི་ཁྱབ་པའི་སྟབས་བདེ་བསྐྲུན་གནང་བས་མ་ཚད། ཞིང་ལས་འབྲོག་ལས་ཚོང་ལས་དཔལ་འབྱོར་ཡང་སྒོས་ཨ་ནི་དམག་དོན་སྒང་གི་འཕེལ་རྒྱས་ལ་ཨ་ནི་ཤུགས་རྐྱེན་ཧ་ཅང་གི་ཆེན་པོ་བྱུང་ཡོད་ངེས་རེད། འདི་ནང་བཞིན་གྲུབ་ཐོབ་ཐང་སྟོང་རྒྱལ་པོས་བོད་ཀྱི་གསོ་བ་རིག་པའི་སྒང་ལ་མཛད་པ་ཧ་ཅང་གི་ཆེན་པོ་བསྐྱངས་གནང་ཡོད་རེད་པ། རྣམ་པ་ཚོས་གང་གས་མཁྱེན་ཡག་གི་གྲུབ་ཐོབ་རི་ཁ་ས་འདི་ཨ་ནི་ཐང་སྟོང་རྒྱལ་པོས་བཟོས་གནང་བའི་སྨན་རེད་པ། ཐང་སྟོང་རྒྱལ་པོ་སྐུ་ཚེ་125ལྷག་ཙམ་བཞུགས་འདུག་ཨ། ཨ་ནི་གངས་ཅན་ལྗོངས་ཀྱི་སྐུ་ཚེ་རིང་ཤོས་ཅིག་ཡིན་གྱི་རེད་བསམ་གི། གྲུབ་ཐོབ་ཐང་སྟོང་རྒྱལ་པོའི་མཛད་པ་ད་ཞུས་ནས་ཞུས་ཚར་ཡག་མི་འདུག་ཨ་ནི་བོད་ཀྱི་ལྷ་མོ་སྲོལ་གཏོད་གནང་བ་དེ་ཁོ་རང་མཛད་པའི་ནང་གི་ཆ་ཤས་ཅིག་རེད་ཤག་མདོར་ན་གངས་ཅན་ལྗོངས་ལ་མཁས་པ་རྩ་ཆེན་པོ་དེ་འདྲས་ཅིག་བྱུང་བ་འདི་ང་ཚོ་བོད་མི་ཚང་མའི་བསོད་ནམས་དང་སྤོབས་པ་བྱེད་འོས་པ་ཅིག་རེད་བསམ་གི། རྣམ་པ་ཚོ་མ་མཁྱེན་པ་ད་ཡོད་མ་རེད་ལས། སྣང་ས་འོད་འབུམ། འགྲོ་བ་བཟང་མོ། གཟུགས་ཀྱི་ཉི་མ། གཅུང་པོ་དོན་ཡོད་དོན་གྲུབ། ཆོས་རྒྱལ་ནོར་བཟང་། རྒྱལ་ས་བལ་བཟའ། རྒྱལ་པོ་དྲི་མེད་ཀུན་ལྡན། ཨོ་ད་དུང་ག་རེ་ཡོད་རེད། པདྨ་འོད་འབར་བཅས་ནི་བོད་ཀྱི་ལྷ་མོའི་འཁྲབ་གཞུང་ཆེན་པོ་བརྒྱད་དེ་དག་རེད། ང་ཚོའི་བོད་ཀྱི་ལྷ་མོའི་འཁྲབ་གཞུང་མང་པོ་ཅིག་བསམ་བློའི་གཞི་བཞག་ས་ཞུ་མ་རེད། འོང་དེ་ཨ་ནི་དུས་རབས་13སྒང་ནས་གཤོང་ལྡན་ལོ་ཙཱ་བ་གིས་ཡིག་སྒྱུར་གནང་བའི་དཔག་བསམ་འཁྲི་ཤིང་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་བྱ་དེ་དང་ཨ་ནི་དེ་ས་ཆ་དང་རྒྱལ་རབས་གསུམ་བཞི་ཞུ་ཡ་ཞིག་དང་འོང་དེ་བ་ནས་ཡོང་གི་ཡོད་པ་འདྲ། དཔེ་ཆ་བཞག་ན་རྒྱལ་པོ་དྲི་མེད་ཀུན་ལྡན་ཞུ་ཡ་དེ་དངོས་གནས་བྱས་ན་སངས་རྒྱས་ཀྱི་ དགེ་བ་དག་པ་500་དང་མ་དག་པའི་500་ནང་གི་མཛད་པ་ཅིག་ཡིན་པ་འདྲ། ནང་བའི་རྒྱ་གར་གྱི་གྲོང་ཁྱེར་དྲི་ཟའི་གྲོང་ཟེར་དེ་ནང་ལ་ད་དེང་སྐབས་པ་ཀི་སི་ཐན་ནང་སླེབས་ཡོད་པ་འདྲ། འོ་འདི་ནང་གི་རྒྱལ་པོ་དེ་ཨ་ནི་སྦྱིན་པའི་ཉམས་ལེན་ཡོངས་སུ་རྫོགས་པ་དེ་འདྲ་ཅིག་ཡིན་པ་བྱས་བྱས་ཁོ་རང་གི་ཨ་ནི་རྒྱལ་ཁང་ནང་གི་རྒྱུ་ནོར་ཚང་མ་མི་ལ་སྦྱིན་པ་བཏང་པས་མ་ཚད། ཁོ་རང་གི་རྒྱལ་མོ་དང་སྲས་དང་སྲས་མོ་དེ་གས་སྦྱིན་པ་བཏང་ན་ཐ་ན་རང་རང་སོ་སོའི་སྤྱན་དེ་ཨ་ནི་མི་ལ་སྦྱིན་པ་བཏང་གནང་བའི་དེ་འདྲའི་གི་སྒྲུང་གཏམ་འདུག་ཨ་ནི་དེ་ཚོ་ང་ཚོའི་བོད་པའི་ད་རྩོམ་རིག་གལ་ཆེན་ཤོས་རེད་པ། ཁོ་རང་ཚོས་ཨ་ནི་དེ་གའི་ནང་གི་སྒྲུང་ཚུར་བཏོན་གནང་བྱས་ཕྱོགས་སྒྲིག་གནང་བྱས་ཨ་ནི་འཁྲབ་གཞུང་དེ་འདྲ་ཡོང་གི་ཡོད་པ་འདྲ། དེའི་ནང་ནས་དམིགས་བསལ་སྣང་ས་འོད་འབུམ་ཞུ་ཡག་གི་འཁྲབ་གཞུང་འདི་ང་ཚོའི་བོད་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་སྒྲུང་གཏམ་ཅིག་རེད་འདུག་སྟེང་ཆེན་ཚེ་རིང་དབང་འདུས་ཞུ་མཁན་ཞིག་འདུག་ཁོ་རང་མཁས་པ་ཡིན་པ་ཅིག་ལ་ཨ་ནི་སྒེར་ཚང་ཅིག་བྱས། དེ་མ་ཟད་ཨ་ནི་དཔོན་པོ་ཆུང་ཆུང་ཅིག་རེད་ཤག་ཨ་ནི་ཁོ་རང་གི་སྐྱིད་སྡུག་མཉམ་མྱོང་བྱེད་མཁན་གྱི་གྲོགས་པོ་ཀླུ་གདུགས་ཨ་ནི་སྔགས་པ་ཆེན་པོ་ཞིག་འདུག་ཁོ་རང་གཉིས་གཉིས་ཆ་མཁས་པ་བྱས། ཁོ་རང་གཉིས་མཉམ་ཟ་མཉམ་འདུག་དུས་ཚོད་ཡོད་དུས་རིག་པ་བརྡར་ཤ་བཅད་པ་གནང་བ་དང་། ཨ་ནི་ལྷ་མོའི་འཁྲབ་གཞུང་ཡང་ཨ་ནི་ཕར་ཚུར་བགྲོ་གླེང་གནང་གི་ཡོད་རེད། དེའི་ནང་ནས་ཚེ་རིང་དབང་འདུས་ཞུ་མཁན་ཁོ་རང་རྩོམ་རིག་མཁས་དབང་ཅིག་རེད་ཤག་ལ། ཨ་ནི་སྤྲོ་སྣང་རིང་ལུགས་ཟེར་ན་འགྲིག་ཡོད་ན། ཁོ་རང་མཆོད་ཆང་ལ་མཉེས་པོ། ཤོ་སྦག་ལ་མཉེས་པོ། ཨ་ནི་ལྷག་པར་དུ་བུད་མེད་ལ་ཧ་ཅང་མཉེས་པོ་ན། ཨ་ནི་མཚམས་རེ་བུད་མེད་ལ་བཙན་པོ་དབང་ཤེད་ཡང་གནང་གི་ཡོད་པ་འདྲ། ཨ་ནི་སྤྱོད་པ་དེ་དག་ལ་ཁོ་རང་གི་གྲོགས་པོ་སྔགས་པ་དེ་ཧ་ཅང་གི་ཡིད་མ་རངས་པ་དང་། ཨ་ནི་སྐྱུག་བྲོ་པོ་ཅིག་གཟིགས་གནང་གི་ཡོད་པ་འདྲ། དེར་བརྟེན་ཁོ་རང་གིས་སྣང་ས་འོད་འབུམ་འདི་བྲིས་གནང་བྱས། དེའི་ནང་གི་མི་སྣ་གྲགས་པ་བསམ་འགྲུབ་བརྒྱུད་བྱས་ཁོ་རང་གི་གྲོགས་པོ་ཚེ་རིང་དབང་འདུས་ལ་ནན་པོའི་ངང་ནས་ཟུར་ཟ་གནང་ཡོད་རེད། འཁྲབ་གཞུང་འདིའི་ནང་ལ་ཚིགས་བཅད་སྙན་པོ་ཅིག་འདུག་འདི་མི་མང་པོས་བཤད་རྒྱུན་ཡོད་པ་འདྲ། ང་རའི་བུ་མོ་སློང་ཆང་བཏང་གནང་དུས་མག་པའི་གཟིམ་ཁང་གི་རྒན་གྲས་ཨ་མ་ལགས་ཅིག་གིས་ད་ལྟ་བཙུགས་གནང་དུས་ཚིགས་བཅད་དེ་སྐྱོར་གནང་སོང་ང་། ཨ་མ་ལགས་དེས་དེ་འདྲས་གསུངས་པ་རེད། ཉིན་དེ་རིང་ནས་བུ་མོ་མར་ས་ལ་འཛུལ་སོང་ཟེར་ས་མེད། ཡར་གནམ་ལ་འཕུར་སོང་ཟེར་ས་མེད། དབང་ཆེན་དཔོན་པོས་འཕྲོག་སོང་ཟེར་ས་མེད། དབང་ཆུང་མི་ཡིས་བསླུས་སོང་ཟེར་ས་མེད། སང་དང་གཅིག་གནངས་དང་གཉིས། ཞེས་ལྷ་ཉིན་དཀར་པོ་བུ་མོ་མནའ་མ་བསུ་ག་ཡོང་གི་ཡིན་འདུག་ཟེར་གསུངས་པ་རེད། སྣང་ས་འོད་འབུམ་གྱི་སྒྲུང་གཏམ་འདི་ཡིན་ཡང་དངོས་གནས་བྱུང་འདུག་ག་བོད་ལ། འདི་རྗེ་བཙུན་མི་ལ་རས་པ་དང་ཨ་ནི་རས་ཆུང་བ་གཙང་གི་ལུང་པར་སླེབས་དུས་ཨ་ནི་སྣང་ས་འོད་འབུམ་འདི་ཕལ་པའི་ཁྱིམ་ཚང་གི་བུ་མོ་ཅིག་རེད་འདུག་ག་ཁོ་རང་དཀའ་སྡུག་མང་པོ་ཅིག་མྱངས་བྱས་ཨ་ནི་ཕྱིས་སུ་ཆོས་ལ་ཁུག་བྱས་ཁོ་རང་གི་རྒྱན་ཆ་དེ་ཚོ་ཨ་ནི་རས་ཆུང་བ་ཕུལ་བའི་ཨ་ནི་ལོ་རྒྱུས་ནང་ལ་འདུག་ག་ཚེ་རིང་དབང་འདུས་ཀྱིས་ཁོ་རང་གི་གྲོགས་པོ་སྔགས་པ་དེ་འཁོན་ལན་སློག་ཡག་ལ་ཨ་ནི་ལྷ་མོའི་འཁྲབ་གཞུང་ཆོས་རྒྱལ་ནོར་བཟང་ཞུ་ཡག་དེ་བྲིས་གནང་ཤག་སྒྲུང་གཏམ་འདིའི་ནང་གི་སྤྱི་ཚོགས་ལ་གནོད་སྐྱེལ་མཁན་གྱི་མི་སྣ་ཨ་མཆོད་ཡ་རུ་ནག་པོ་ཟེར་དེ་ཨ་ནི་ཁོ་རང་གི་གྲོགས་པོ་མཚོན་ཡག་རེད་ཤག་གཏམ་རྒྱུད་དེ་དངོས་བྱུང་བྱུང་སའི་ས་ཆ་དེ་ང་ཚོའི་སྟོད་མངའ་རིས་ཀྱི་རྨ་བྱ་ཁ་འབབ་ཀྱི་གཡས་གཡོན་དུ་བ་རེད་འདུག་ཨང་། རྒྱ་གར་གྱི་ཆོས་ལུགས་ནང་ལ་རྨ་བྱ་ཁ་འབབ་དེ་ལྷ་དབང་ཕྱུག་གི་རལ་པ་བསིལ་སའི་ཨ་ནི་ཆུ་དེ་མར་མི་ཡུལ་ལ་བབས་པའི་བདུད་རྩི་རེད་གསུང་སྲོལ་འདུག་ཨང་། གནའ་བོའི་རྒྱ་གར་གྱི་དྲི་ཟའི་གྲོང་གི་ཨ་ནི་རྒྱལ་ཁང་ནང་གི་སྲས་མོ་མང་པོ་ཅིག་དེ་སྐུ་གཟུགས་གཟིགས་ག་ཕེབས་ཀྱི་ཡོད་པ་འདྲ། ཨ་ནི་དེའི་ནང་ནས་སྲས་མོ་ཡིད་དུ་འོང་བ་དེ་ཨ་ནི་ཡིད་འཕྲོག་ལྷ་མོ་བྱས་བྱས། ཨ་ནི་དེ་མི་ཉན་ཨ་ཧེ་རུ་ནག་པོས་ཟིན་བྱས་ཨ་ནི་ཆོས་རྒྱལ་ནོར་བཟང་ལ་ཕུལ། ཨ་ནི་དེ་བྱས་བྱས་ད་དེ་ལོ་རྒྱུས་ཞིབ་ཕྲ་ཞུ་མ་དགོས་པ་བྱས་བྱས། གང་ལྟར་ཁོ་རང་གཉིས་གྲོགས་པོ་གཉིས་ཕར་ཟུར་ཟ་ན་ཚུར་ཟུར་ཟ་ན་ཨ་ནི་ཁེ་བཟང་ཆེ་ཤོས་དེ་ང་ཚོ་རག་ཤག་ཞུ་ཡ་རེད་ཤག་མཐའ་མ་དེ་ང་ཚོ་རིག་གནས་ཀྱི་ཤུལ་བཞག་ཕུལ་དུ་བྱུང་བའི་ལྷ་མོའི་འཁྲབ་གཞུང་དེ་ལྟ་བུ་གཉིས་བཞག་གནང་བ་དེ་ཨ་ནི་ང་ཚོ་དགའ་ཚོར་དཔག་མེད་སྐྱེ་འོས་པ་ཅིག་རེད་ཤག་ཞུ་ཡ་ཡིན། ཨོ་ཞུ་ཡ་གཞན་ཞིག་ལ་ལོ་རྒྱུས་མཁས་དབང་རྒན་ཅོག་རོ་འཇིགས་མེད་མཆོག་གིས་གསུངས་དུས། ཨོ་སྡེ་སྲིད་སངས་རྒྱས་རྒྱ་མཚོས་གསེར་གདུང་རྒྱན་གཅིག་བཞེངས་ཚར་བའི་ཨ་ནི་རྟེན་འབྲེལ་གྱི་མཛད་སྒོ་དེའི་སྒང་ལ་ཆོས་རྒྱལ་ནོར་བཟང་གི་འཁྲབ་གཞུང་འདི་ཨ་ནི་འཁྲབ་སྟོན་གནང་བ་རེད། ལོ་རྒྱུས་སྒང་ལ་བཀོད་ཡོད་རེད་གསུངས་པ་རེད། ད་དུང་མི་མང་པོས་ཤིན་ཏུ་མཉེས་པོ་གནང་སའི་ལྷ་མོའི་འཁྲབ་གཞུང་འགྲོ་བ་བཟང་མོ་འདི་ ཨ་ནི་བྱུང་སའི་ས་ཆ་དེ་མོན་རྟ་དབང་ལ་རེད་འདུག་ཨ། སྒྲུང་གཏམ་འདིའི་ནང་ལ་རྒྱལ་པོ་ཀ་ལ་དབང་པོའི་སེམས་ངན་གདུག་རྩུབ་ཅན་གྱི་བཙུན་མོ་རྒན་པ་ཧ་ཤང་བདུད་མོས་ཁོང་གི་བཙུན་མོ་ཆུང་བ་འགྲོ་བ་བཟང་མོའི་སྲས་དང་སྲས་མོ་གཉིས་ལ་སྡུག་བཏང་པའི་སྐོར། སྔོན་བྱུང་གི་ལོ་རྒྱུས་རྒྱབ་ལྗོངས་འདི་ག་རེ་རེད་ཞུས་པ་ཡིན་ན། ང་ཚོའི་བཙན་པོའི་སྐབས་ལ་རྒྱལ་པོ་ཁྲི་ལྡེ་སྲོང་བཙན་ལ་སྲས་གསུམ་བྱུང་གནང་འདུག་ཨ། ཁྲི་ལྡེ་གཙུག་བརྟན། ཡང་ན་ཁྲི་རལ་པ་ཅན་ཞུ་བ་ཞིག་དང་། འུ་དུམ་བཙན་པོ། ཡང་ན་གླང་དར་མ་ཞུ་བ་ཞིག་དང་། ད་དུང་ལྷ་བཟང་གཙང་མ་ཞུ་བ་ཞིག་འདུག་ཨ། ཁོང་རྣམ་ཚོའི་གསུམ་ནང་ནས་ལྷ་བཟང་གཙང་མ་དེ་ཨ་ནི་མོན་རྟ་དབང་ལ་རྒྱང་འབུད་བཏང་གནང་ཤག་སྲས་ལྷ་བཟང་གཙང་མ་དེ་ཨ་ནི་ཕྱིས་སུ་རྒྱལ་པོ་གནང་། ཨ་ནི་ཁོ་རང་ལ་ཨ་ཝ་དང་དེ་ག་འཁྲུངས། ཨ་ནི་ལྷ་མོའི་འཁྲབ་གཞུང་ནང་གི་རྒྱལ་པོ་ཀ་ལ་དབང་པོ་དེ་རྒྱལ་པོ་ལྷ་བཟང་གཙང་མའི་མཚོན་བྱེད་རེད་འདུག་ཨ། ཨ་ནི་དེའི་ནང་གི་མཎྜལ་སྒང་ཞུ་གི་ཡོད་རེད་པ། ལྷ་མོའི་ནང་ལ། འོ་འདི་ཨ་ནི་དངོས་གནས་བྱས་ན་རྒྱལ་མཆོག་སྐུ་ཕྲེང་དྲུག་པ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་འཁྲུངས་སའི་ས་ཆའི་གཡས་གཡོན་དུ་བ་ཅིག་ཡིན་པ་འདྲ། དེ་སོང་ཙང་རྒྱལ་བ་ཚངས་དབྱངས་རྒྱ་མཚོ་དེ་བཙན་པོའི་གདུང་རྒྱུད་རེད་ཟེར་གསུང་ཡ་རྒྱུ་མཚན་དེ་དེ་ནས་ལུང་དྲངས་གནང་གི་ཡོད་པ་འདྲ། ལྷ་མོའི་འཁྲབ་གཞུང་རྒྱལ་ས་བལ་བཟའ་དེ་ཨ་ནི་ཡིན་ཡང་བྱས་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཨ་ནི་ལྷ་སའི་ར་ས་འཕྲུལ་སྣང་གཙུག་ལག་ཁང་གི་བཀའ་འོག་ནས་གཏེར་བཞེས་གནང་པའི་བཀའ་ཆེམས་བཀའ་བཀོད་མའི་ནང་ལ་བཀོད་པའི་ལོ་རྒྱུས་ཀྱི་དུམ་བུ་གཅིག་ཡིན་པ་འདྲ། ཨ་ནི་དེའི་ནང་གཙོ་བོ་བློན་ཆེན་མགར་སྟོང་བཙན་གྱིས་བློ་གྲོས་ཤེས་རབ་རྫུ་འཕྲུལ་ལ་སོགས་བསྟན་བྱས། ཨ་ནི་བལ་བཟའ་དང་རྒྱ་བཟའ་བོད་ལ་གདན་འདྲེན་ཞུས་པའི་ལོ་རྒྱུས་རེད་ཤག་ད་ལྟ་རྣམ་པ་ཚོས་གཟིགས་དང་གཟིགས་བཞིན་པ་དེ་པཎ་ཆེན་སྐུ་ཕྲེང་ལྔ་པ་བློ་བཟང་ཡེ་ཤེས་མཆོག་གིས་བརྩམས་གནང་པའི་གཅུང་པོ་དོན་ཡོད་དོན་གྲུབ་དེ་རེད། ཨ་ནི་དེའི་ནང་གི་གཅུང་པོ་དེ་པཎ་ཆེན་རིན་པོ་ཆེ་འོད་དཔག་མེད་མཚོན་པ་དང་བྱས། ཨ་ནི་གཅེན་པོ་དེ་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་མཚོན་གྱི་ཡོད་རེད་པ། རྒྱལ་སྲིད་ཧམ་འཕྲོག་བྱས་པ་མ་ཟད། ཐ་ན་ལོ་ན་ཆུང་བའི་སྲས་མོ་འོད་ལྡན་མ་དང་ཉམ་ཆུང་འབངས་མི་སེར་རྣམས་ལ་གཉའ་གནོན་དང་བཙན་དབང་ཚད་མེད་དུ་བཏང་སྟེ། རྒྱལ་ཁབ་སྟོང་བའི་གནས་སུ་བསྐྱལ་བ་རེད། རྣམ་པ་ཚོ་ལ་ཞུ་ཡ་ལ། ལྟད་མོ་འདི་མགོ་ནས་གཞུག་བར་ང་ར་ ངུས་བྱས་བསྡད་པ་ཡིན། དེ་ད་ག་སེ་མིག་ཆུ་ཤོར་བ་མ་རེད། ད་དངོས་གནས་ཨ་ཟེར་བྱས་བྱས་ངུས་བྱས། གཅིག་བལྟས་ནས་ད་སྒྲུང་ཁོ་རང་སེམས་སྐྱོ་བོ་རེད་ལ། གཉིས་བལྟས་ནས་ང་ཨ་བ་ཆུང་ཆུང་དེ་ག་ལ་བལྟས་བྱས་དངོས་གནས་ཁོང་རང་ཚོ་དཀའ་སྤྱད་འབད་བརྩོན་གནང་ཤག་བསམ་ཡག་ཅིག་ཡོད་ར། མི་ཚོ་ཕྲུ་གུ་གཞན་དག་དབྱིན་ཇི་དང་རྒྱ་ཡིག་དང་སྦྱང་ག་འགྲོ་བའི་དུས་དེ། ཁོང་རང་ཚོས་རང་མི་རིགས་ཀྱི་སྤྱི་ནོར་དེ་གཅེས་འཛིན་གནང་སྲུང་སྐྱོབ་གནང་། ཨ་ནི་དེ་ཞོགས་སྔ་ལངས་དགོང་ཕྱི་ཉལ་བྱས་བྱས་སྦྱངས་པ་གནང་། གསུང་སྲོལ་ཡོད་པ་ནང་བཞིན་སྡིངས་ཆའི་སྒང་གི་སྐར་མ་10་དེ་སྡིངས་ཆའི་འོག་གི་ལོ་10འི་དཀའ་བ་སྤྱད་པ་རེད། ཨ་བ་དེ་གས་དང་ཕ་མ་དེ་ནང་བཞིན་རྒན་ལགས་རྣམ་པ་ཚོས་སྐུ་ལས་ག་ཚད་བསྐྱོན་པ་དེ་ཨ་ནི་མིག་མཐོང་གསལ་པོ་རེད་འདུག་ཨ་ནི་དེ་གས་ལ་བལྟས་བྱས་ད་མི་རིགས་དེ་རེ་བ་བསྡད་ཤག་བསམ་བསམ་བྱས་ད་བྱས་བྱས་ཨ་ནི་རེ་བ་མེད་པ་སྐུ་ངོ་ཤོར་ཡོང་གི། ལག་པ་ཞིག་ད་བར་དེ་འདོད་སོང་བསམ་བསམ་ནང་བཞིན་ད་ཡག་བྱུང་། གཞུག་དེ་ཁོ་རང་ཚོའི་ཕྱག་ནས་ཚུར་ཟིན་བྱས་ཁྱེད་རྣམ་པ་སྐུ་ཐང་རྙེད་སོང་། བཀའ་དྲིན་ཆེ་སོང་། ང་ཚོའི་མི་རིགས་ཀྱི་རིག་གཞུང་ཁྱེད་རྣམ་པས་འཛིན་སྐྱོང་སྤེལ་གསུམ་གནང་བ་དེ་བཀའ་དྲིན་སྙིང་ཐག་པ་ནས་ཆེ་ཞུ་ཡག་གི་གོ་སྐབས་བྱུང་། རྣམ་པ་ཚོ་དགོངས་འགལ་མེད་པ་ཞུ་ཡ་རེད་ཤག་ད་དེ་ནས་མར་འཕྲོས་བྱས་མང་པོ་ཞེ་པོ་ཅིག་ཆགས་ཡོང་གི། ཨ་ནི་ད་མདོར་ན་ང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་ནང་མི་རིགས་འདིའི་ཆེས་ཚད་མཐོའི་སྒྱུ་རྩལ་གྱི་རྣམ་པ་མཚོན་པ་བྱས་པ་ཕུད། བོད་ཀྱི་ལྷ་མོའི་ཁྱད་ཆོས་གཙོ་བོ་ནི་ནང་པ་སངས་རྒྱས་པའི་གནའ་རབས་ཀྱི་ཆོས་འབྱུང་གི་ནང་དོན་གཙོ་བོ་གཞི་བཞག་པའི་ཐོག་རང་མི་རིགས་ཀྱི་ཁྱད་ཆོས་ལྡན་པའི་དམངས་ཁྲོད་ཀྱི་སྒྲུང་གཏམ་གཉིས་ཟུང་དུ་འབྲེལ་ནས། ཨ་ནི་ལྷ་མོའི་འཁྲབ་གཞུང་རྩོམ་པ་གནང་བ་དེ། ཨ་ནི་གླུ་དང་གར་གྱི་འཁྲབ་སྟོན་བརྒྱུད་ནས་མི་མང་ལ་བསམ་བློའི་སློབ་གསོ་གཏོང་རྒྱུའི་དམིགས་ཡུལ་དེ་གྲུབ་ཡོད། དེ་ནི་སྐྱེ་བ་སྔ་ཕྱི་ཡོད་པ་དང་ལས་རྒྱུ་འབྲས་བརྩི་ཡག་མི་སེམས་ཆོས་ལ་བཀུར་བ་དང་དེ་དང་ཆབས་ཅིག་རྒྱ་ཆེའི་མང་ཚོགས་ཀྱིས་ཆོས་ལ་བཅངས་པའི་འདུ་ཤེས་དེ་ཇེ་ཟབ་བཏང་ཡོད། དེ་སོང་ཙང་རྒྱ་གར་ནས་ནང་འདྲེན་བྱས་པའི་སངས་རྒྱས་ཆོས་ལུགས་འདི་བོད་ལ་ས་ཁྱབ་རྡོ་ཁྱབ་ཡོང་ཡག་འདི་ལྷ་མོའི་འཁྲབ་སྟོན་གྱི་ཤུགས་རྐྱེན་ཧ་ཅང་ཆེན་པོ་ཐེབས་ཡོད་རེད་ཞུས་པ་ཡིན་ན་མི་འཚམ་པ་གཏན་ནས་ཡོད་མ་རེད་བསམ་གི། ད་དུང་ང་རའི་དགའ་ཡག་གི་ཁྱད་ཆོས་ཆེ་ཤོས་ཤིག་འདུག་ཞུ་ཡ་རེད་ཤག་དེ་ཡིན་ན། རྣམ་ཐར་བཏང་ཡག་དེ་མི་རིགས་སུ་གཞན་གཅིག་གིས་ལད་མོ་བྱེད་མ་ཐུབ་ཡག་ཅིག་རེད་ཤག་ཨ་ནི་དེ་ནག་པོ་ཞིག་མ་རེད་ཞུ་ཡ་བྱས། རྣམ་པ་ཚོས་གསུངས་ན་ཨེ་འདྲ་རེད་དོ་མ་རེད་དོ། ཨོ་གོང་ལ་ཞུས་ཡོད་ན་མེད་ན་དྲན་གྱི་མི་འདུག་ཨ་ནི་ལྷ་སའི་གཡས་གཡོན་གྱི་ལྷ་མོ་ཚོགས་པ་སྙན་གྲགས་ཆེ་ནང་ལ་ཞོལ་ལྷ་མོ་ཚོགས་པ་ཀུན་བདེ་གླིང་། སྐྱོར་མོ་ལུང་། འོ་སྐྱོར་མོ་ལུང་འདི་དེང་སྐབས་ཁ་ས་བོད་ལྗོངས་ལྷ་མོ་ཚོགས་པ་སྐྱོར་མོ་ལུང་ནས་བྱུང་བ་རེད་པ། འདི་ནང་བཞིན་གཅུང་པ། ཤངས་པ། འབྲི་གུང་། གྲིབ། ཉང་ར། འཕན་པོ། ལ་སོགས་པ་ང་རས་ཧ་གོ་བ་དེ་ག་ཡིན་པ་འདྲ། ཨ་ནི་དགོངས་འགལ་མེད་པ་བྱས། ད་རེས་འདི་ནས་མར་མང་པོ་ཞེ་པོ་ཅིག་ཆགས་སོང་། ཨ་ནི་ལྷ་མོའི་སྐོར་ལ་ཞུ་མཚམས་འདི་ད་ག་བཞག་གི་ཡིན། རྣམ་པ་ཚོས་ང་ཚོའི་བོད་ལ་བསྐྱོད་པའི་ཟིན་ཐོ་དེ་མུ་མཐུད་ནས་ཐུགས་སྣང་གནང་བ་དང་དགའ་རྟགས་བསྐྱོན་པ། དཔྱད་བརྗོད་གནང་བ། བརྒྱུད་སྐུར་གནང་བ་དང་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ཨ་ནི་རྗེས་ཀྱི་ལེ་ཚན་ནང་ལ་སླར་ཡང་མཇལ་ཆོག་ག་ཅིག། རྣམ་ཅིག་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཧ་ལས་པའི་ཡག་པོ་འཁྲབ་གནང་གི། ང་དགའ་པོ་ཞེ་པོ་ཅིག་བྱུང་། ལོ་ཚོད་ལོ་ག་ཚོད་རེད། 13། ལོ་13། རྒྱུན་རིང་པོ་ག་ཚོད་སྦྱངས་གནང་པ། ལོ་7སྦྱངས་གནང་པ། ལོ་13ལོ་7སྦྱངས་གནང་པ་ཟེར། ཨ་ནི་གཟའ་སྤེན་པ་དང་ཉི་མ་གཅིག་པ། གཟའ་སྤེན་པ་དང་དེ་ཉིན་གཉིས་ནང་ལ་རྣམ་ཐར་གཙང་ཞིང་གཏུམ་བཟོ་བྱས། ཨ་ཡ་ཧ་ན་ལུག་ཏོ་རྟག་པ་རེ་ཞིག་འདོན་དུ་འདུག་འདོན་དུ་སྦྱངས་གནང་པ་རེད། ཟླ་བ་2པའི་ཚེས་6ནས། ཟླ་བ་2པའི་ཚེས་2ནས། ཚེས་2ནས། ཧ་ལས་པ་ཡག་པོ་འཁྲབ་གི། ང་ཚོ་ག་ནས་ག་ནས་ཨ་ཡིས་ལ་སྐད་རྒྱབ་རྒྱབ་སྐད་ཞིག་གང་ག་དགའ་ཤག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཧ་ལས་པའི་ཡག་པོ་ཞེ་པོ་ཅིག་འཁྲབ་གནང་གི། ཁྱེད་ཚོ་ཐོག་འདི་ག་ཞིག་ང་ཚོ་ཞིག་བཏང་ཡག་ཞེ་པོ་ཅིག་དགོས་ན་ཡིན་གྱི་རེད། ཁག་ཤོས་དེ་རེད། ང་ཚོ་བཏང་ཡག་རེད། བཏང་གནང་ཡག་རེད། ཁག་ཤོས་ཞིང་གང་དང་འདི་གའི་གང་བྱས་ན་ཁག་ཤོས་ང་གྲོས་ཏེ། ག་རེ་གནང་སོང་། ཤ་ཐར་ཤ་མོ་གང་ལོ་ལོ། ང་ཅུ་སུ་གྲོང་གསེབ་རེད། ཨ་ལས་ཁྱེད་རང་གྲོང་གསེབ། ཨ་ལས་ཁྱེད་རང་གྲོང་གསེབ་དེ་ཨ་ལས་ཁག་ཤོས། ཨ་ནི་ང་ཚོ་བཏང་ཡག་དེ་ཚོ་ལས་ཁག་པོ་རེད། ཚིག་ང་ཚོ་བཏང་ཡག་དེ་ཚོ། ཚིག་ཡོང་ཨ་ལས་ཚིག་གྲུང་པོ་བྱས་འདི་ཚིག་ཐོག་ལ་ཨ་ནི་དེ་ཁག་འདུག་ཨ་ལས། ཐུགས་རྗེ་གནང་། འོ་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཨ་ཡུ། ལྕགས་ཀྱི་ནང་ནས། ཝ། ཐུགས་རྗེ་གནང་། ལྟད་མོ་ཞུ་ཅིག་ཡག་པོ་ཞུ་གསོལ་གནང་ཤག་ཅེས་ཨ་ད་སྡིངས་ཆའི་སྒང་འཁྲབ་ཐུབ་པ་དེ་ང་ཚོ་མང་ཚོགས་སྒྱུ་རྩལ་ཁང་དེ་ཤིང་ཅི་ལིའུ་ཐེན་ལ་སྤུ་གུ་རྣམ་ཐར་ཁྲིད་དགོས་རེད། རྣམ་ཐར་འཁྲབ་ཀྱི་དེ་བེའོ་ཡན། ཨོ་དེ་འདྲས་བྱས་ཐེངས་འདི་ག་དེ་ག་འདྲས་བྱས་ལྷ་མོ་ཚོགས་པས། འདི་ཨ་བ་འདི་གའི་གང་ག་ལས་ཞོར་རེད་ཀ་འདི་ནས་འདི་གནང་ཉེ་རེད། ལས་ཞོར་རེད། ལས་ཞོར་སློབ་གྲྭའི་ཞོར་ལ། སློབ་གྲྭའི་ཞོར་ལ་ཤིང་ཅི་ལིའུ་ད་ཐེན་ལ་མ་ཞོར་མ་རེད། གཟའ་སྤེན་པ་དང་ཉི་མའི། ཉི་མའི་ཧོ། གཟའ་སྤེན་པ་དང་ཉི་མ་ལ་དེ་ནི་ཉེ་བཅས་ཉེ་བཅས་ལས་ཡོད་མ་རེད། ཉེ་བཅས་ཉེ་བཅས། ཉེ་བཅས་ཉེ་བཅས་ཨ་ཉེ་བཅས། འདི་འདྲས་ཅིག་འཁྲབ་སྟོན་འདི་འདྲས་བྱེད་ཡ་ལ་ག་ཚོད་ཅིག་དགོས་ན་ཡིན་ན། ད་དེ་འདྲས་བྱས་ད་མ་གཞི། ད་ག་རེ་ཟེར་འཁྲབ་ཁྲིད་གནང་མཁན་ཡིན་ན་ད་ཞེ་པོ་དེ་འདྲ་དགོངས་འགྲོ། རྣམ་ཐར་ཡིན་ན་དངོས་གནས་ཟེར་ན་དཀའ་ལས་ཁག་པོ་ཞེ་དྲག་རེད། རེད་བ་བྱས་ཙང་། ང་ཚོ་བོད་ཀྱི་ལྷ་མོའི་སྒྱུ་རྩལ་དེ་ད་མེད་དུ་མི་རུང་བཟོ་རེད། ལྷག་པར་དུ་ད་རྣམ་ཐར་ཡིན་ནའི་རེད། རྣམ་ཐར་ད་དཀའ་ལས་ཁག་པོ་ཞེ་དྲག་རེད། ད་ལད་ཟློས་བྱས་སྦྱང་རྒྱུ་རེད་བ་ལ། དེ་ཡོད་མ་རེད། ང་རང་ཚོ་གཞས་ནང་བཞིན་བུ་རྫི་ཡོད་མ་རེད་བ་ལ། བུ་རྫི་ཡོད་མ་རེད་པས། ད་ངས་རེ་རེ་དང་རྣམ་ཐར་ལད་ཟློས་བྱས་སྦྱང་རྒྱུ་རེད། དེ་ནས་ཚིག་འདི་ངག་སྐྱོར་དང་། ད་འཁྲབ་ཀྱི་ཡིན་ན་མིག་བསྟན་སྦྱང་ཡ་ཡོད་རེད་བ། དེ་བེའོ་ཡན་ད་རྣམ་འགྱུར་བཟོ་རེད་ཟེར་ན་ཡང་ཁོ་མིག་གིས་མཐོང་ཡ་ཞིག་རེད་བ། རྣམ་ཐར་ཟེར་ནི་དཀའ་ལས་ཁག་ཤོས་རེད། ཨ་ནི་ང་རང་ཚོ་རྒན་ལགས་འདི་རྐང་སྟེང་ནས་ཁོ་རང་ཚོ་རྣམ་ཐར་བསླབ་གནང་མཁན། རེད་རེད། ང་བོད་ལྗོངས་ལྷ་མོ་ཚོགས་པའི་ཁྲིམས་མི་ཅིག་ཡིན། ང་ད་རྒན་ཡོལ་ཞུས་ནི་ད་ལོ་ཁ་ཤས་ཕྱིན་སོང་བ་ལ། རྒན་ལགས་མཚན་ལ། ང་བུ་ཆུང་ཟེར། རྒན་བུ་ཆུང་ལགས་མཚན་ལ། དེ་ནི་ང་ཚོའི་ལྷག་པར་དུ་ད་རུང་བུ་མོའི་རྣམ་ཐར་བསླབ་མཁན་རྒན་ཡོལ་ཞུ་བའི་བུ་མོ་པ་སངས་ལགས་ཟེར་ཆོག་རེད། བུ་དང་བུ་མོ་ལོགས་ཀ་རེད་རྒན་ལགས། ང་ཚོ་ཆིང་ཅི་རྩ་སྤེན་པ་ལ་བུ་དང་བུ་མོ་ཕན་ཕན་སྐད་བྱས་ནས་ཞོགས་ཀས་བུ་མོ་དང་དགོང་དག་བུ་རེད་རྣམ་ཐར་བསླབ། གཟའ་ཉི་མ་ལ་དེ་ང་ཚོ་མཉམ་དུ་ད་ག་ཚོད་རེད་འཁྲབ་ཀྱི་དང་དེ་འདྲའི་སྦྱོང་བརྡར་བྱེད་པ་རེད། ཨོ། ཨ་ནི་ཡང་ཅིག་རྣམ་འགྱུར་དང་དེ་འདྲའི་བསླབ་ན་ཉམ་མ་འགྲིག་ཟེར་ཡོད་རེད། ང་ཚོ་ཡོད་མ་རེད་ག་ལ། གང་ག་ང་ཚོ་གཅིག་པོ་གི་འཁྲབ་ཀྱི་ཡིན་ནའི་རེད། རྣམ་འགྱུར་ཡིན་ནའི་རེད། ད་གཙོ་བོ་རྣམ་ཐར་དེ་རེད། རྣམ་ཐར་ཟེར་དེ་དངོས་གནས་དཀའ་ལས་ཁག་པོ་ཞེ་དྲག་རེད་ག་ལ། ད་ང་རང་ཚོ་བོད་ལྗོངས་དེའི་བར་བ་གླུ་གར་ཚོགས་པ་ཡོད་རེད། གཏམ་བརྗོད་ཚོགས་པ་རེད། ལྷ་མོ་ཚོགས་པ་རེད་པ། དེའི་དཀྱིལ་ནས་དཀའ་ལས་ཁག་ཤོས་ཅིག་ལྷ་མོ་ཚོགས་པ་རེད། རེད། གཞས་བཏང་མཁན་གྱི་སྐད་དགོས་རེད། གཏམ་བརྗོད་ཚོགས་པའི་གི་རྣམ་འགྱུར་དགོས་རེད། འཁྲབ་མཁན་རེད། ད་ག་ཚོད་རེད་ཅིག་ཚོགས་པ་གང་ཅིའི་ཐོག་ནས་ཆ་རྐྱེན་ཞེ་པོ་ཅིག་དགོས་རེད། ཆ་རྐྱེན་ཞེ་པོ། ད་ག་ཚོད་ཅིག་དེ་འཁྲབ་ན་ག་ཚོད་འགོར་ན་ཡིན་ན། ད་དེ་ག་ཚོད་བྱས་ད་ང་ཚོ་གི་རྣམ་ཐར་སྦྱངས་ནས་ལོ་10་ཙམ་ཞིག་འགྲོ་བ་རེད། 2015་ནས་སྦྱངས་པ་རེད། རེད། ཨ་བ་ཆུང་ཆུང་དེ་འདྲས་འདུག་ཨ། ད་རེད་རེད། སྤུ་གུ་ཆུང་ཆུང་དེ་ཡོད་རེད། ང་ཚོ་བུ་བཅོལ་ཁང་གི་ད་ལོ་རིམ་བཞི་པ་ཟེར་གི་རེད། ཏ་པང་ཟེར་གི་རེད། འོ་ཆུང་ཆུང་ད་ལོ་4་ཙམ་དེ་འདྲས་ཡོད་རེད། རྣམ་ཐར་སྦྱང་མཁན་འོ་ལ། ད་རྒན་ཤོས་དེ་ལོ་13་14། ད་ང་ཚོ་གི་རྣམ་ཐར་ངས་བསླབ་བྱས་ན་མི་སྣ་200་ད་ཙམ་ཤོར་གི་ལ། ད་རྒན་པ་དེ་ཚོ་ད་མ་རྒྱ་ནག་ལ་ཡོད་རེད། རྒན་ལགས་བསླབ་ན་ལོ་ག་ཚོད་ཙམ་ཡིན་ན། བསླབ་ནི་ད་ལོ་10་ཙམ་འགྲོ་བ་རེད་ག་ལ། 2015་ནས། 15་བྱས་ད་ང་རེ་ད་བོད་ཀྱི་ལྷ་མོའི་སྒྱུ་རྩལ་ནང་བྱས་ནས་ལོ་45་ཙམ་ཞིག་ང་དེ་ཁོ་འདྲ་བྱས་བསྡད་པ་རེད། དེ་ནས་རྒན་ད་ང་ཚོའི་རྣམ་ཐར་ལ་དགའ་པོ་རེད་བ། ལོ་ཆུང་དུས་ནས་དེ་གསོ་སྐྱོང་བྱས་ཀྱོག་རེད་ག་ལ། སློབ་གྲྭར་འགྲོ་མ་མྱོང་བྱས། ད་ང་ཚོ་རིག་གནས་ཆུ་ཚད་ཡོད་མ་རེད། ད་ང་ཚོ་གི་ད་ཅི་རེད་རེད་ཅིག་ག་ལ། ད་ང་ཚོས་ཏོག་ཙམ་ཤེས་ཀྱི་རེད་མ་གཞི་ཡང་འདི་ང་ཚོས་སློབ་སྦྱོང་བྱས་ནས་ག་རེ་ཅིག་བྲིས་ཡ་དེ་ཚོ་ང་ཚོ་དཀའ་ལས་ཁག་པོ་ཆགས་རེད། བརྙན་འདི་ག་ཁོ་རང་དགའ་སྐྱོ་བཏང་ན་ཡང་ཁ་ཚིག་གུ་ལེ་ཡོད་རེད། འཛམ་བུ་གླིང་མི་རིགས་མང་པོ་ཡོད་རེད་ལས་སོ་སོའི་ལྷ་མོའི་གཞུང་ཡོད་སྐྱོ་ལག་པ་ང་གྲངས་ཀ་ཐིག་ཡ་ཡོད་རེད་བ། དེ་ནང་ནས་ང་ཚོ་བོད་པ་གཅིག་རེད་བ། བྱས་ཙང་དེ་ང་སེམས་གཏིང་ནས་སྤོབས་པ་དང་དགའ་ཚོར་དཔག་མེད་སྐྱེ་གི་དངོས་གནས་ཡིན། ང་ད་གིན་དེ་ནས་སྐད་སྐྱོ་སྐད་དགའ་མི་བརྗོད་དོ་ང་རང་དབང་ཁུར་མེད་པ་བེད་དེ། ལ་ལ་ལ་ག་ལ། ལ་ལ་རྒན་ལགས་རྣམ་པ་ཚོ་བཀའ་དྲིན་ཆེ་ཞུ་གི་ཡིན། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ལ་ལ་ཐུགས་རྗེ་ཐུགས་རྗེ་ག་ལ། ཁྱེད་རྣམ་ཚོ་ག་ནས་ཡིན་འགྲོ་ག་ལ། རིག་གཞུང་འདི་གཟིགས་རྒྱུ་གནང་ག་ནས་ཡིན་འགྲོ་ག་ལ། ང་ཚོ་ཁེ་ན་ཌ་ནས་ཡིན། ཨ་ལེ་ལོ་ལོ་ལ་ལ་ཅན་ད་ཨ་ལེ་ལོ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 ་ག་ལ། བཀའ་དྲིན་ཆེ་བཀའ་དྲིན་ཆེ། ལ་ལ་ལ་ཐུགས་རྗེ་ཐུགས་རྗེ་ལ་ལ། གྲ་སྒྲིག་བྱས་མེད་མེ་ཏོག་ཡིན་ད་ཡིན་ད་ལ་ལ་ཞིབ་ཚུལ་བ། ལ་ལ་རེད། ད་རྒན་ལགས་ལྷན་མེད་དེ་འདྲ་འཛིན་རྒྱུ་གནང་སྟེ་བཀའ་དྲིན་ཆེ་ཞུ་གི་ཡིན། སྙིང་ཐག་པ་ནས། ལ་ལ་ལ་ཐུགས་རྗེ་ཆེ་ཐུགས་རྗེ་གནང་། དེ་ནི་སྐུ་གཟུགས་གསལ་ཐང་ཡོང་གི་ཞུ་གི་ཡིན། ལ་ལ་ལ་རྒན་ལགས་མཛད་འཕྲིན་ཁ་ལས་བརྒལ་བའི། ལ་ལ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། རྒན་ལགས་ལྷ་མོ་ཆེད་ལས་ཡིན་ནམ་ནོ་ཡང་ན། རེད་ལ། ཆེད་ལས་རེད། ཆེད་ལས་བྱས་བྱས་ང་ལྷ་མོ་སྦྱངས་བྱས་བྱས་ལོ་23ཙམ་ཞིག་འགྲོ་འགྲོ་བྱེད་ཀྱི་ལ། ང་ཚོ་ཆུང་དུས་ནས་རྦད་དེ་ལྷ་མོའི་གི་དེ་སྒྱུ་རྩལ་དེ་སྦྱོང་བརྡར་བྱས་བྱས་བསྡད་རེད། ཨ་ནི་དེ་རིང་ད་བོད་ཀྱི་ང་ཚོའི་གི་བྱིས་པའི་གི་དེ་སྐབས་དང་པོ་རེད། སྐབས་དང་པོ་ད་ཨེ་འདྲས་བྱིས་པས་ཨེ་འདྲས་འཁྲབ་པ་དེ་དེ་སྔོན་2023ལོ་གི་ཞོ་སྟོན་སྐུ་དུས་སྐབས་དང་པོ་འཁྲབ་པ་རེད། སྐབས་དང་པོ་ དེ་དུས་ད་དེའི་ད་འཁྲབ་གཞུང་དེ་ད་བོད་ཀྱི་ངོས་ནས་བཤད་ན་བྱིས་པའི་གི་གར་སྟེགས་ཟློས་གར་ཟེར་གི་རེད་པ། དོན་ཡོད་དོན་གྲུབ་ འཁྲབ་དོན་ཡོད་དོན་གྲུབ་རེད། གར་སྟེགས་ཟློས་གར་དེ་ད་དེ་དུས་དང་པོ་བཟོ་དུས་དཀའ་ལས་ཞེ་དྲག་བརྒྱབ་རེད། དཀའ་ལས་བརྒྱབ་ཡ་དེ་ང་རང་ཚོ་གི་རྒན་ལགས་བསླབ་མཁན་རེད། རྣམ་ཐར་བསླབ་མཁན་རེད། གཞུང་བསླབ་མཁན་རེད། ཨེ་འདྲ་མི་མང་པོ་ཞེ་དྲག་ཅིག་གིས་དཀའ་ལས་བརྒྱབ་བྱས་ལོ་གཅིག་ཙམ་རྦད་དེ་སྦྱོང་བརྡར་བྱས་བྱས་དངོས་སུ་ཞོ་སྟོན་དངོས་དུས་གཅིག་འཁྲབ་ཐུབ་རེད། ད་དེ་རིང་འདི་སྐབས་གཉིས་པ་ང་ཚོའི་གི་ལོ་གསར་གི་གོ་སྐབས་དེ་བསྟུན་བྱས་བྱས་ཡང་མུ་མཐུད་ནས་ཅིག་འཁྲབ་སྟོན་ཅིག་བྱས་པ་རེད། འཁྲབ་སྟོན་དེ་འདུག་བྱས་པ་ཙམ་གྱིས་ང་རང་ཚོ་གི་མང་ཚོགས་ཀྱིས་དགའ་པོ་བྱེད་ཀྱི་ལ། ང་ཚོའི་གི་ད་བོད་ཀྱི་ལྷ་མོའི་རིག་གནས་དེ་ང་ཚོའི་ངོས་ནས་བཤད་ན་མར་ཕྲུ་གུའི་ངོས་ནས་མར་རྒྱུན་འཛིན་བྱས་ཡ་དེ་ང་ཚོའི་ངོས་ནས་བཤད་ན་གར་སྟེགས་ཟློས་གར་དེ་ཡང་ཁྱད་ཆོས་ཡོད་པ་ཅིག་ལ། དེང་རབས་ཀྱི་ང་ཚོའི་གི་ད་ཨེ་འདྲས་སི་ཆུ་ཚོད་སྲོལ་རྒྱུན་དང་མཉམ་དུ་འབྲེལ་བྱས་བྱས་ཆུ་ཚོད་2ཙམ་ཞིག་མ་ཟིན་ཙམ་ཞིག་ནང་ལོགས་ང་ཚོའི་གི་སྒྲུང་འདི་གས་མར་མདོར་བསྡུས་བཏང་བྱས་བྱས་འོ་འདུག་བྱས་བྱས་དངོས་སུ་ང་ཚོའི་གི་བོད་ལྗོངས་ལྷ་མོ་ཚོགས་པ་གི་ང་ཚོའི་གི་དེ་གར་སྟེགས་ཟློས་གར་གི་དེ་སྐབས་དང་པོའི་བྱིས་པའི་གི་དེ་ཅིག་ཚོད་ལྟ་བྱས་པ་ནས་བྱས་བྱས་ད་ལོ་2ཙམ་ཞིག་གོ་སྐབས་བཏོན་བྱས་བྱས་ད་དེ་རིང་དངོས་སུ་བྱེད་དུས་ཡང་ང་ཚོ་དེའི་ནང་སྤུ་གུ་མང་ཆེ་ཞིག་བརྗེ་པོ་ཞིག་བརྒྱབ་པ་རེད། བརྗེ་པོ་བརྒྱབ་དགོས་དམིགས་ཡུལ་ག་རེ་ཟེར་ན་སྤུ་གུ་ཡར་ཡར་ག་ལེར་ལོན་འགྲོ་གི་འདུག་བ། ད་ཡང་ང་ཚོའི་ངོས་ནས་བཤད་ན་ལྷ་མོའི་སྒྱུ་རྩལ་གྱི་མི་གཅིག་ངོས་ནས་བཤད་ན་ཡག་པོ་ཞེ་དྲག་རེད་ཤག་ལྷ་མོའི་སྒྱུ་རྩལ་གྱི་ད་དེ་རིག་གནས་དེ་འདུག་བྱས་བྱས་སྤུ་གུ་ཡར་མར་སློབ་སྦྱོང་བྱེད་ཐུབ་པ་མ་ཟད་སྤུ་གུ་ཡར་འདུག་བྱས་བྱས་རྒྱུན་འཛིན་བྱེད་ཐུབ་ཟེར་ན་འོ་ད་ང་ཚོ་ངོས་ནས་བཤད་ན་དེ་དགའ་ཚོར་བྱེད་ཡ་ཞིག་རེད་ཤག་ རེད་ལ། ང་ཚོ་ག་ནི་ག་ནི་ང་ད་དེ་མིག་ཆུ་ཤོར་གི་ཤོར་གི་སྐད་རྒྱག་གི་རྒྱག་གི་དེ་བྱས་བྱས་ ད་དེ་སྐད་དེ་ཁྱིམ་བདག་དང་རྒན་ལགས་བྱས་མི་མང་པོ་ཡོད་རེད། མི་མང་པོ་ཞེ་དྲག་ཅིག་གིས་ད་ཆུ་ཚོད་2ནང་ལོགས་ད་ཆུ་ཚོད་2མ་ཟིན་ཙམ་ཞིག་ནང་ཐུང་ཐུང་ཅིག་རེད་དེ། ད་དེའི་རྒྱབ་ལ་ཡ་གར་སྟེགས་རྒྱབ་དེ་བར་དཀའ་ལས་རྒྱབ་མཁན་མི་མང་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་འདུག་དངོས་སུ་ད་དེ་རིང་དེ་འཁྲབ་ཚར་སོང་ན་ལྷ་སར་ཡ་འཁྲབ་ཚར་བྱས་བྱས་རྒྱབ་ལ་ང་ཚོ་ལྷོ་ཁ་དང་གཞིས་ཀ་རྩེ་ལ་ཡ་དངོས་སུ་ཡང་མུ་མཐུད་ནས་མར་དེ་གཤམ་སྐྱོད་ལ་ཡ་ཅིག་འཁྲབ་གར་འགྲོ་མཁན་རེད། འཁྲབ་གར་བྱས་བྱས་ཨ་ནི་གཞུག་གུ་ང་ཚོའི་གི་ད་གཙོ་བོ་གི་དམིགས་ཡུལ་གཙོ་བོ་དེ་ནི་གཞུག་གུ་ང་ཚོའི་ལྷ་མོའི་སྒྱུ་རྩལ་དེ་ཨེ་འདྲས་བྱས་བྱས་ད་རྦད་དེ་ང་ཚོའི་གི་ད་གར་སྟེགས་ཟློས་གར་གི་མུ་མཐུད་ནས་བྱས་བྱས་ད་ལྟ་སྤུ་གུ་ལོ་2ཙམ་ཞིག་ན་ཆུང་ཤོས་ལོ་5རེད། ཆེ་ཤོས་ལོ་18རེད། ད་དེའི་ནང་ལོགས་ང་ཚོའི་གི་དམིགས་ཡུལ་ཅིག་གི་དེ་ང་ཚོའི་རྔ་རྡུང་མཁན་ནས་བརྩམས་ནས་ཆ་ཚང་སྤུ་གུ་རང་ཡིན། ཆ་ཚང་སྤུ་གུ་རང་གི་ང་ཚོས་དང་པོ་ད་དེ་སྔོན་འཁྲབ་དུས་ཆེ་ཤོས་དེ་16རེད། ཆུང་ཤོས་དེ་ད་ལྟའི་ལོ་5དེ་ཡས་ཙམ་ཞིག་ལོན་པ་རེད། ཡང་དེ་རིང་ཡང་ང་ཚོའི་གི་དེ་ལོ་5གི་སྤུ་གུ་གསར་པ་དེ་བྱས་ཁྱིམ་བདག་ལྷན་རྒྱས་ཡང་དགའ་པོ་བྱེད་ཀྱི་ལ། སྤུ་གུ་ཡོད་ཨེ་འདྲས་སྦྱང་འདོད་ཡོད་དུས་ང་ཚོའི་ངོས་ནས་བཤད་ན་ཡག་པོ་ཞེ་པོ་འདུག་ང་ཚོའི་ངོས་ནས་བཤད་ན་མི་སྒྱུ་རྩལ་དེ་ད་ལས་ཀ་བྱེད་མཁན་རེད་བ། ང་ཚོའི་ངོས་ནས་བཤད་ན་སྒྱུ་རྩལ་དེ་སྤུ་གུ་དེ་གས་ལ་མར་འདུག་ག་ཚད་མང་ཡིན་ནའི་ ག་ཚད་མང་ཡིན་ནའི་སྤུ་གུ་དེ་གས་ལ་བསླབ་ཐུབ་པའི་གཞུག་གུ་ང་ཚོའི་ངོས་ནས་བཤད་ན་ཡག་པོ་ཞེ་དྲག་རེད་ཤག་ རེད་ལ། དངོས་གནས་ཐུགས་རྗེ་གནང་། བཀའ་དྲིན་ཆེ་ཟེར། ཁོ་ནས་སྐུ་ལས་ཞེ་པོ་ཅིག་བསྐྱོན་གནང་ཤག་ལ། གྲུབ་འབྲས་ཡག་པོ་ཞེ་པོ་ཅིག་ཐོབ་གནང་ཤག་